དགོས་པའི་ཡོན་ཏན་དེ་ཉི་མ་རེ་ལ་ཚིག་རེ་བཟུང་། གང་ཞིག་ཡིན་ཀྱང་སོང་བ་ན། ཚིག་ཀྱང་མ་ལུས་ཁོང་དུ་ཆུད། ག་ར་ར་བའི་གོ་རི་ཤང་ཀབ་ཕན་ཐོགས་དེ་མ་ལུས་འབྱུང་བའི་ཅན་ཏི་ས་ག་བསྟན་འཛིན་རྒྱ་མཚོའི་ཞབས་པད་སེང་གེ་བར་དུ་བརྟན་གྱུར་ཅིག། དེ་འཕྲལ་ཁོང་ཁྲོ་དང་ང་རྒྱལ་ཆེ་བ་སོགས་ཡོང་བ་དང་། ཡང་དེ་དག་ནི་ཐབས་ཤེས་མེད་པ་ཞིག་དང་རྒྱུ་དང་རྐྱེན་ཚང་བ་ལས་བྱུང་བ་ཡིན་པ། རྒྱུ་དང་རྐྱེན་དེ་ཡང་རང་གིས་བསགས་པ་ཡིན་པ། རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་ངན་པ་ད་རུང་ཐོག་ལ་སྨིན་པ་རེད་བསམ་ན། གཞན་ལ་ལེ་ལན་དེས་དེ་ཁོས་མ་ཤེས་སོང་ཞེས་མི་བརྗོད་ཕྱིར་ཁྱད་པར་ཡོད། སྤྱིར་བཏང་ང་ཚོ་བོད་པའི་ནང་རྐྱེན་ངན་གོད་ཆག་ཞིག་བྱུང་ན། དེ་ནི་ང་རང་གི་ལས་ཡིན་ཞེས་བརྗོད་མཁན་མང་པོ་ཡོད། དེའི་སེམས་